ར་ཤི་ཡའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཨ་ལེག་སི་ནེ་ཝལ་ནི་ཞུ་བ་དེ་ད་ལན་རེས་གཟའ་ཉི་མའི་ཉིན་མོ་འཇར་མ་ནི་ནས་ར་ཤི་ཡར་ཕྱིར་ལོག་གནང་སྟེ་ཆུ་ཚོད་24་མ་སོང་བའི་གོང་འཛིན་བཟུང་དོ་དམ་བྱས་ཡོད་པ་མ་ཚད། གཟའ་ཟླ་བའི་ཉིན་མོ་རྒྱུན་ལྡན་གྱི་ཁྲིམས་ལུགས་དང་མི་མཚུངས་པར་ཉེན་རྟོག་མི་སྣའི་ལས་ཁང་ལ་ཁྲིམས་གཅོད་བྱས་ཏེ་ཉིན་གྲངས་30་རིང་དོ་དམ་བཙོན་འཇུག་བྱེད་རྒྱུའི་ཐག་གཅོད་བྱས་ཡོད་འདུག། སྐུ་ཞབས་ནེ་ཝལ་ནི་ཡིས་ཉེས་འཛུགས་དེ་དག་ཚང་མ་ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས་སྤེལ་བ་ཞིག་ཡིན་པར་སོང་། ཁོང་ལ་རྒྱབ་སྐྱོར་ཞུ་མཁན་མི་མང་ཚོས་ངོ་རྒོལ་ལས་འགུལ་སྤེལ་དགོས་པའི་ནན་སྐུལ་གནང་བ་དེའི་ནང་། Не молчите, сопротивляйтесь, выходите на улицы. ཁ་ཁུ་སིམ་པོར་མ་བསྡད་པར་འཇིགས་སྣང་མེད་པའི་སྒོ་ནས་གདོང་ལེན་ཐོག་ལམ་གཞུང་སྟེང་ཐོན་ནས་ངོ་རྒོལ་ལས་འགུལ་སྤེལ་དགོས། ང་ཚོས་རང་ཉིད་རང་གིས་སྲུང་སྐྱོབ་བྱ་དགོས་པ་ལས་སུ་ཞིག་གིས་སྲུང་སྐྱོབ་ཐུབ་ཐབས་མེད། ང་ཚོར་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་ཚང་མས་བློ་སེམས་གཅིག་ཏུ་བསྒྲིལ་ནས་ལས་འགུལ་སྤེལ་བ་ཡིན་ཚེ། དམིགས་བཀར་བྱས་པའི་ལས་དོན་ཚང་མ་སྒྲུབ་ཐུབ་རྒྱུའི་ནུས་པ་ཡོད་ཅེས་གསུངས་ཡོད་འདུག། སྐུ་ཞབས་ནེ་ཝལ་ནི་ལགས་ན་ནིང་སྤྱི་ཟླ་8་པའི་ནང་ས་བི་རི་ཡའི་ནང་ཕྱོགས་བསྐྱོད་གནང་བའི་སྐབས་སུ་དབང་རྩ་གཏོར་རྒྱུའི་དུག་རྫས་ཕོག་པའི་རྗེས་འཇར་མ་ནི་ནང་སྨན་བཅོས་ལེགས་གྲུབ་བྱུང་བའི་མཐར། ད་ལན་གཟའ་ཉི་མའི་ཉིན་མོ་ཕྱིར་ལོག་གནང་མ་ཐག་འཛིན་བཟུང་དོ་དམ་བྱས་ཡོད་པ་རེད། ར་ཤི་ཡའི་སྲིད་གཞུང་གིས་དུག་རྫས་བཏང་བའི་སྐྱོན་བརྗོད་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་དང་། འཇར་མ་ནི་སྲིད་གཞུང་གི་མགྲིན་ཚབ་པ་སྐུ་ཞབས་སི་ཊི་ཧྥེན་སི་བར་གྱིས། Die russischen Behörden haben ར་ཤི་ཡའི་སྲིད་གཞུང་གིས་དུག་རྫས་བཏང་སྟེ་གསོད་རྩིས་བྱས་པ་ཉེས་མེད་ཞི་བའི་མི་ཞིག་འཛིན་བཟུང་བྱས་པ་མ་གཏོགས་ནག་ཅན་པ་ཞིག་འཛིན་བཟུང་བྱས་མེད་པ་སོང་ཙང་། འཇར་མ་ནི་སྲིད་གཞུང་གིས་དང་ཐོག་སྐུ་ཞབས་ནེ་ཝལ་ནི་འཕྲལ་དུ་གློད་གྲོལ་དགོས་པའི་ནན་སྐུལ་ཞུ་རྒྱུ་དང་། གཉིས་པ། ར་ཤི་ཡའི་ས་ཐོག་ཏུ་དབང་རྩར་གནོད་སྐྱོན་གཏོང་རྒྱུའི་དུག་རྫས་དེའི་རིགས་ཇི་ལྟར་ཕོག་ཡོད་མེད་ཐོག་ཞིབ་འཇུག་མཐིལ་ཕྱིན་པ་ཞིག་དགོས་ཀྱི་འདུག་ཅེས་གསུངས་ཡོད་པ་རེད། ཡུ་རོབ་ཡུལ་ཁག་ཚོས་ནན་སྐུལ་བྱས་པ་དེའི་ཁར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་སྐུ་ཞབས་ནེ་ཝལ་ནི་འཛིན་བཟུང་བྱས་པའི་གནད་དོན་ཁག་བློ་འཚབ་བྱ་དགོས་པ་ཞིག་ཏུ་གྱུར་ཡོད་གསུངས་བཞག། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་དང་འདེམས་ཐོན་སྲིད་འཛིན་སྐུ་ཞབས་བྷའི་ཌེན་གྱི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་སྐུ་ཞབས་ཇེག་སུ་ལི་ཝན་རྣམ་གཉིས་ནས་ཁོང་འཕྲལ་དུ་གློད་གྲོལ་དགོས་པའི་ནན་སྐུལ་གནང་འདུག། དེ་ཡང་ར་ཤི་ཡའི་གནས་སྟངས་ཉམས་ཞིབ་པ་སྐུ་ཞབས་བེན་ནོ་བེལ་གྱིས་གསུངས་པར་བྱས་ན། བགྲང་བྱ་44་ཡིན་པ་ར་ཤི་ཡའི་མ་འོངས་པའི་སྲིད་དོན་དེ་ཡིས་སྲིད་འཛིན་པུ་ཏིན་སྲིད་གཞུང་ལ་གདོང་ལེན་ཐོག། With the State Duma elections coming up. འདི་ལོ་ཕྱི་ལོ་2021་ལོར་ར་ཤི་ཡའི་གྲོས་ཚོགས་འོག་མའི་འོས་བསྡུའི་ལས་འགུལ་ཁག་གི་ནང་སྐུ་ཞབས་ནེ་ཝལ་ནི་གཞུང་འཛིན་ཚོགས་པར་ངོ་རྒོལ་བྱེད་མཁན་མངོན་གསལ་དོད་པོར་གྱུར་ཡོད་པ་མ་ཚད། གཞུང་གི་དཔོན་རིགས་ཚོས་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་པ་ཁག་ཁོ་ཚོའི་དྲ་རྒྱའི་སྟེང་དཔང་རྟགས་སྒོ་ནས་གསལ་སྟོན་བྱེད་ཀྱི་ཡོད་པ་དེ་དག་གིས་གཞུང་འཛིན་ཚོགས་པར་ངོ་ཚ་ཁ་སྐྱེངས་ཤིག་དང་ཕྱོགས་འགལ་བའི་སྣེ་ཁྲིད་དེ་རང་རྒྱལ་དོན་དུ་གཅེས་པའི་སྲོག་ཀྱང་བློས་གཏོང་བྱེད་མཁན་དཔའ་བོ་ཞིག་ལ་ངོས་འཛིན་ཞུ་ཡུལ་ཞིག་ཏུ་གྱུར་ཡོད། ནུབ་ཕྱོགས་ཡུལ་གྲུ་ཁག་གིས་སྐྱོན་བརྗོད་བྱས་པ་ཙམ་ལས་ད་ལྟའི་ཆར་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་མཁན་ར་ཤི་ཡའི་དཔོན་རིགས་ཁག་ལ་ཉེས་ཆད་འགེལ་རྒྱུའི་ཁྲིམས་ཡིག་དེ་ལག་བསྟར་བྱ་རྒྱུའི་དུས་ལ་སླེབས་ཡོད་པའི་སྐོར་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་སྐུ་ཞབས་བིལ་བྷ་རའུ་ཌར་གྱིས་གསུངས་པའི་ནང་། If you include all the countries of the EU. གལ་སྲིད་ཁྲིམས་ཡིག་དེར་ངོས་ལེན་བྱེད་མཁན་ཡུ་རོབ་ནང་གི་རྒྱལ་ཁབ་དེ་དག་ཁར་ཨ་མི་རི་ཀ་དང་ཁེ་ན་ཌ། དབྱིན་ཡུལ་ལ་སོགས་ཚང་མ་བཅུག་པ་ཡིན་ན། རྒྱལ་ཁབ་31་ཡོད་པའི་གྲངས་འབོར་དེ་ཡིས་ཉེས་ཆད་གཏོང་ཡུལ་ཁག་ལ་གནོན་ཤུགས་ཆེན་པོ་ཞིག་ཡོང་རྒྱུ་དང་། ཤེས་རྟོགས་བྱུང་བར་བྱས་ན། སྐུ་ཞབས་ནེ་ཝལ་ནི་ཡི་རུ་ཁག་ཚོས་ར་ཤི་ཡའི་དཔོན་རིགས་སུ་སུ་ལ་ཉེས་ཆད་གཏོང་དགོས་མིན་གྱི་ཐོ་གཞུང་ཡང་བཟོས་ཡོད་པ་རེད། སྲིད་འཛིན་པུ་ཏིན་གྱིས་གནས་ཚུལ་འདིའི་རིགས་ཉེན་ཁ་ཆེ་བ་ཞིག་ལ་ངོས་འཛིན་གནང་གི་མེད་ན་ཡང་། ཉམས་ཞིབ་པ་བེན་གྱིས། The logic, I imagine, in the Kremlin. རྒྱུ་མཚན་ཁག་ལ་གཞིགས་པའི་སྐབས། ར་ཤི་ཡའི་སྲིད་གཞུང་གིས་གནས་སྐབས་ཀྱི་གནད་དོན་འདི་རིགས་ཞི་འཇགས་ཡོང་གི་ཡོད་འདུག་ན་ཡང་། དོ་དམ་བཙོན་འཇུག་བྱས་པ་དེ་ཡིས་གསར་འགྱུར་བརྒྱུད་ལམ་ཁག་ལ་འབྲེལ་བ་བྱེད་རྒྱུའི་ཐོབ་ཐང་མེད་པ་བཟོས་པ་ཞིག་ཆགས་ཡོད། ཕྱི་སྲིད་བློན་ཆེན་སྐུ་ཞབས་སར་གི་ལབ་ར་གིས་གཟའ་ཟླ་བའི་ཉིན་མོ་གོང་ཞུས་གནས་ཚུལ་དེའི་ཐོག་བཀའ་མོལ་གནང་བའི་སྐབས་སུ། Это позволяет, судя по всему, ནུབ་ཕྱོགས་རྒྱལ་ཁབ་ནང་ཡོད་སྲིད་དོན་པ་ཚོས་དེང་སྐབས་རང་གི་རྒྱལ་ཁབ་ནང་དཀའ་རྙོག་ཚབས་ཆེ་ཡོད་པ་དེ་དག་ཁ་བསྒྱུར་གཡོལ་ཐབས་བྱ་རྒྱུ་ལས། ར་ཤི་ཡའི་ནང་གི་གནད་དོན་དེ་ཚོའི་ཐོག་སྐྱོན་བརྗོད་བྱེད་རྒྱུའི་གོ་སྐབས་ཤིག་འཚོལ་གྱི་ཡོད་རེད་གསུངས་འདུག། སྲིད་དོན་ཉམས་ཞིབ་པ་ཁག་གིས་ར་ཤི་ཡའི་བྱ་སྤྱོད་འདི་དག་གིས་ནུབ་ཕྱོགས་རྒྱལ་ཁབ་ཁག་དང་འཁོན་འཛིན་གནས་སྟངས་ཇེ་མཐོར་འགྲོ་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད།